ཧེ་ལོ། ཨ་ནི་རང་ད་ལྟ་དེ་ལ་ག་རེ་བྱས་ཕེབས་ཡིན་པས། ཁི་ཀེཊ་རྩེད་མཁན་ཅིག་དེ་ཁྱོད་རང་ཡང་ཡིན་ནི་ཁི་ཀེཊ་དེ་རྩེད་མོ་དེ་ག་འདྲ་ཡོད་ཧ་གོ་ཡས། ཨ་ལས་རུལ་སི་ཡག་པོ་ཧ་གོ་ཡས། ཨ་ལས་ད་ལྟ་དེ་ནང་ལོགས་ཡོད་སྐྱོ་དེ་ཚོ་ངོ་ཤེས་ཀྱི་ཡས། ངོ་ཤེས་ཀྱི་ཡོད། ག་དུས་ངོ་ཤེས། མིང་ག་ཁྱོད་ཀྱི་གྲོགས་པོ་རེད་ཨ། གྲོགས་པོ་རེད། ཨ་ལེ། ང་རྩེད་མཁན་རེད། ང་ཡང་རྩེད་མཁན་རེད། ཨ་ལེ་ལེ་ཨོ། ད་ཁོང་ཚོ་སླེབས་རོགས་བྱེད་ས་རེད། ག་རེ་ཁྱོད་གྲོགས་པོ་ཡིན་ནའི་ནང་ལོགས་ཨ་ཅེ་སྐད་བཏང་དགོས་མ་རེད། ནང་ལོགས་ཨ་ཅེ་སྐད་བཏང་དགོས་མ་ལ་ད། ཉིན་ཅེ་རྒྱ་ཚོ་ཁི་ཀེཊ་ལ་ཡོད་དགོས་ད་ད་དེ་ཚང་མ་འདི་མོ་ཊ་ཞིག་ད་མོ་ཊ་ཞིག་ད་མོ་ཊ་འདི་རྒྱབ་ལོགས་ལ་ཚང་མ་བང་སྐོར་ར་བསྒྲིགས་ནས་བསྡད་ད། ང་ནི་ཡ་འཁྲུག་པ་རུ་ཤོར་ཡིན་ས་རེད་བསམ་སོང་། ཡག་པོ་ད་ར་ཁི་ཀེཊ་རྩེད་མཁན་སྒུག་ནས་བསྡད་ཤག་ང་ཚོ་ཏོག་ཙམ་སྒུག་འོ་ག་འདྲ་འདུག་ལྟ་འོ་ད། རྫིག་པོ་འདི་འདྲ་ཡོད་ས་རེད་ད། འདི་ད་ལེན་ས་རེད་ད། ད་མི་ཚོ་རྒྱ་ཚོ་སྐད་རོགས་རྒྱག་འདུག་ཡ། ཕལ་ཆེར་སླེབས་ཡོད་ས་རེད། ང་ནི་ངོ་ཤེས་ཀྱི་མེད་ཨ་ད། འགའ་ཤས་སླེབས་འདུག་ཡ། མི་ཡ་ཁི་ཀེཊ་རྩེད་མཁན་ཡིན་ན་མིན་ན་མགོ་ཡི་ཚོས་མ་རེད། ད་ཏོག་ཙམ་སྒུག་དགོས་ར་ཁྱད་མི་འདུག་ག་འདྲ་ག་འདྲ་འདུག་ཅིག་ལྟ་འོ། ད་ལྟ་ཨོ་ཊོ་བཏང་མཁན་ཞིག་གིས་ལབ་ས་ཨོ་སི་ཀྲོ་ལི་ཡ་རེད་ལབ་ས། ངས་ཡིན་ནིའུ་ཛི་ལན་ཡིན་ས་རེད་བསམ་སོང་ཡ། ཁ་སང་ནིའུ་ཛི་ལན་ཁི་ཀེཊ་རྩེད་མཁན་ཊིམ་དེ་སྐུ་མདུན་མཇལ་ལ་བཅར་སོང་། བསོད་བདེ་ཆེན་པོ་རེད་དོ་ཁོང་ཚོ། ད་ལྟ་དེ་ཡང་ཨོ་སི་ཀྲོ་ལི་ཡ་ཡ་ཆི་ཊིམ་རེད་ལབ་ས། ཨ་ལས་ཁོ་ཚོ་དེ་མོ་ཊ་ཨ་ལས་ད་དེ། ད་འགོ་ཚུགས། དེ་ད་མི་དེ་ཚོ་སྒུག་དེ་བྱས་དེ་རྒན་ལགས་གཉིས་སྒུག་དེ་ད་ང་ཚོ་བོད་པ། ད་དུ་དུ་ད་དེ་ནས་ལན་དུ། ཤིག་སྤྲད་འགྲོ་ཡ་མེད་པས། ཤིག་མ་སྤྲད་བྱས་ན་ཨ་མ་ངོ་ཚ་ལ་ཡ་ནི། ད་སྒུག་དེ་ཤ་ཡ་ང་གཉིས་ད་ག་སེ་མཉམ་དུ་སྒུག་དེ་ཡོད་ཨ་ད། ག་འདྲས་འགྲོ་འདུག་ལྟ་འོ་ཡ། སྐད་གྲགས་ཆེན་པོ་འགྲོ་ཡིན་ས་རེད་ད། སྐད་གྲགས་ཆེན་པོ་རེད་ཨོ་ཙི། ཨོ་སི་ཀྲེ་ལི་ཡ་སྐད་གྲགས་ཆེན་པོ་ཨོ་སི་ཀྲེ་ལི་ཡ་ཡག་པོ། སི་ནི་ཡག་པོ་སྐད་ཆེན་པོ། མར་ད་ལ་མིན་ད་སྤྱི་བཏང་ཁོ་རང་ནི་ཡ་ད་ལྟ་འདི་རྩེ་ག་ལེན་མཁན་ཚང་མ་ཨོ་སི་ཀྲོ་ཡོད་རྒྱུ་རོ་རེད་ཡིན་པའི་སྐད་ཆ་རེད། ཚོ་ན་ཡང་ང་ཚོ་ཨོ་སི་ཀྲེ་ལི་ཡ་སྐད་གྲགས་ཆེན་པོ་རེད། སྐད་ཆེན་ཡག་པོ་རེད། ཨ་ལེ། ཨ་ཆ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 ་དེ། ཝོལ་ཀབ་རེད་ད། ཁི་ཀེཊ་ཝོལ་ཀབ་རེད་ད། ཝོལ་ཀབ་ཚོ་ནི་གོ་གོ་གཙོ་བོ་རེད། ཝོལ་ཀབ་ཨིན་ཌི་ཡ་ལ་ཤ། ད་ཁོང་ཚོ་ཡ། ཁོང་ཚོ་རྫིག་པོ་རེད་ཤག་ད་ཡ་ཤི་མ་ཤི་ཀུ་ཡིན་ད་དུང་སླེབས་ཡ་མི་འདུག་ཡ། ཁ་ཅིས། ཁ་ཅིས། མ། འདི་ནི་མ་མཛའ་གྲོགས་བྱེད་ས་རེད་མི་ཚོ། ཝེ་ད། ལེས་ལེས་ལེས། མར་ཤ་ཁ། ངོ་ནས། कौन है डोला? आप कौन है? आप कौन है भाई? ये कौन है? नेक्स्ट वाला है। སླེབས་སོང་ཆེ་ད། ཨོ། ད་ཚང་མ་སླེབས། ཚང་མ་སླེབས། Pat Cummins है कौन सा? थोड़ा पीछे रह गया। མི་ཚང་མ་གཉིད་པ་ཤག་ཆེ། खत्म हो गया। एक और बस। Where is Maxwell? बस खत्म है। ད་མི་ཚང་མ་ཨེ་འདྲ་དགའ་ཞེ། ཨོ། དེ་རྫིག་པོ་ཞིག་འདུག་ད། དེ་ལ་རྫིག་པོ་ཞིག་འདུག་ད། किसका? འགྲོ་སོང་ཆེ། ཨ་མ་མི་ག་འདྲ་འཛོམས་འདུག་ད། མི་ཨེ་མང་མི་ཨེ་མང་པོ་འཛོམས་ཤག་ཆེ། ད་འགྲོ་སོང་། एक गाड़ी लगा दिया है। चला, बस। ད་ཟུར་ད་གུ་རུབ་གཅིག་ལྷག་ཤག་ཡ། ད་ལྟ་དེ་མོ་ཊ་ཞིག་ད། ཨོ་འདི་ན་གུ་རུབ་གཅིག་ལྷག་ཤག་དགོང་དག་ཕྱི་པོ་ཆགས་འདུག་ད་སྒུག་ཐུབ་ས་མ་རེད། ནང་ལ་ལོག་འགྲོ་ཡིན་པ།